ལ་ཧྥ་རན་སི་གི་འགྲེམས་སྟོན་ཁང་གིས་ཊི་བེཊ་ལབ་ཡ་ཚབ་ལ་ཤི་ཙང་ལབ་དགོས་རེད་ཟེར་མིང་བརྗེ་པོ་བརྒྱབ་སོང་བ། ཨ་ནི་པེ་རིས་ལ་ཡོད་མཁན་མི་མང་གིས་ངོ་རྒོལ་བྱས་བྱས། ད་དེ་འགྱུར་བ་བཏང་ཐུབ་རེད་བ། དེ་ག་རེ་སྟོན་དགོས་ཟེར་ན། རྒྱ་ནག་གི་དམིགས་ཡུལ་ག་རེ་རེད་ཟེར་ན། ཁྱེད་རང་ཚོ་གུ་གལ་མེབ་བལྟས་པ་ཡིན་ན། ད་ས་བཀྲ་ནང་ལ་བོད་ཟེར་མཁན་དེ་མེད་པ་བཟོས་ཚར་རེད། རེད་བ། རྒྱལ་རབས་ལོ་རྒྱུས་ཐོག་ནས་བོད་རང་བཙན་རེད་ཟེར་ཡ་ཅིག་ཡོད་རེད་བ། དེ་མེད་པ་བཟོ་དགོས་རེད། ད་ད་ལྟ་ག་ལབ་དགོས་རེད་ཟེར་ན། ཊི་བེཊ་ལབ་ཆོག་གི་མེད། ཤི་ཙང་ལབ་དགོས་རེད། ད་ད་ལྟ་བལ་ཡུལ་ང་ཚོ་པེ་རིས་ལ་ཧྥ་རན་སི་ལ་མངོན་གསལ་དོད་པོའི་ཐོག་ནས་ཆགས་པ་རེད། ངོ་རྒོལ་བྱས་པ་རེད། མཚམས་བཞག་ཐུབ་པ་རེད། ཡིན་ན་ཡང་བལ་ཡུལ་རེད། འབྲུག་ལ་ཁ་སང་ཡང་རྒྱ་ནག་གི་འགྲེམས་སྟོན་འགྲེམས་སྤེལ་བྱས་པའི་སྐབས་ལ་ཤི་ཙང་གི་འགྲེམས་སྟོན་ལ་སླེབས་འདུག་བ། བལ་ཡུལ་གྱི་ཚགས་པར་ནང་བལྟས་པ་ཡིན་ན་ཊི་བེཊ་ལབ་དགོས་མ་རེད། ད་ཤི་ཙང་ལབ་ཡ་འགོ་བཙུགས་ཚར་རེད། ད་ནང་བཞིན་ཨེ་ཤི་ཡ་རྒྱལ་ཁབ་ནང་ལ་ཀམ་བོ་ཌི་ཡ། ལའོ་སི། ཤི་ཙང་ལབ་ཡ་འགོ་བཙུགས་ཚར་རེད། ཨ་ཧྥེ་རི་ཀ་ལུང་པ། རྒྱ་ནག་ཐག་ཉེ་བའི་ལུང་པ་ཚང་མ་གིས་ཤི་ཙང་ལབ་ཡ་འགོ་བཙུགས་ཚར་རེད། ཊི་བེཊ་ལབ་མཁན་བསུབ་དགོས་རེད་ད། བོད་ཟེར་མཁན་དེ་ས་བཀྲ་ནས་བསུབ་པ་མ་ཚད། ཊི་བེཊ་ལབ་ཆོག་གི་མེད། དེ་བསུབ་ག་ཡོང་དགོས་རེད་ད། ད་དེ་བསུབ་ག་ཡོང་ཡོང་དུས་སྐབས་ལ་ང་རང་ཚོ་བོད་པ་ཡིན་ཟེར་བྱས་བོད་པའི་གི་མི་རིགས་ཀྱི་ངོ་བོ་དེ། བོད་སྐད། བོད་པའི་གི་གཤིས་ཀ། ཆོས་རིག་གཞུང་འདི་གས་མི་ཉམས་གོང་འཕེལ་མ་བཏང་བ་ཡིན་ན། མཇུག་མ་ག་རེ་ལབ་རེད་མཁྱེན་གྱི་ཡོད་པས། བོད་པ་ལབ་ཆོག་གི་མ་རེད་ད། རྒྱ་མི་ཡིན་ལབ་དགོས་རེད་ཟེར་གྱི་རེད། ཁྱེད་ཚོ་ཊི་བེཊ་ལབ་ཆོག་གི་མ་རེད་ད། ཤི་ཙང་ལབ་མཁན་དེ་ལམ་འགྲོ་ན་རེད་ད། ཙང་རེན་རེད། ཤི་ཙང་རེན་ལབ་གི་རེད། ཤི་ཙང་གི་མི་རིགས་ལབ་དགོས་རེད་ད། འདི་སོང་ཙང་ང་ཚོ་བོད་པ་ཡིན་ཟེར་གྱི་ཡོད་རེད་དེ། བོད་པ་ལབ་ཆོག་གི་མ་རེད་ཁྱེད་ཚོ། ཚགས་པར་ལྟ་དང་ཤི་ཙང་བཀོད་ཡོད་རེད། ཁྱེད་ཚོ་ག་རེ་ཤི་ཙང་རེན་རེད། ལབ་བྱས་རྒྱ་ནག་གི་ཐོག་མ་རང་ནས་དམིགས་ཡུལ་ག་རེ་རེད་ཟེར་ན། བོད་འདི་རྒྱ་སྡེ་ལ་བསྒྱུར་ཡ། བོད་མི་རྒྱ་མི་བཟོ་ཡ་དེ་རེད་ད། ད་འདི་ལ་ང་ཚོ་གདོང་ལེན་བྱེད་དགོས་ཀྱི་རེད། འདི་ཡིན་དུས་ག་ལ་ཁ་སང་པེ་རིས་མི་མང་ནས་དངོས་གནས་རང་གཞོན་སྐྱེས་འགོ་ཁྲིད་བྱས་ངོ་རྒོལ་བྱས་བྱས་འགྲེམས་སྟོན་ཁང་ནས་འགྱུར་བ་བཏང་ཐུབ་པ་འདི། ཤི་ཙང་ཟེར་མཁན་ཊི་བེཊ་བཟོས་ཐུབ་པ་འདི་རྒྱལ་ཁ་ཡག་པོ་ཅིག་རེད། དེ་སོང་ཙང་ངས་བསྔགས་བརྗོད་ཞུ་ཡ་ཡིན། ད་དེ་ནས་ངེད་ཀྱིས་ཞུས་པ་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཡིན་ནའི་ཆུང་དུས་སྐབས་ནས་གཞོན་ནུ་གི་ལས་འགུལ་པ་བྱས་བྱས་འགོ་བཙུགས་པ་རེད། འདི་ཡིན་དུས་ཁག་ལ་ང་ཚོ་ཚང་མས་ཀྱིས་ལས་འགུལ་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གང་མང་མང་འཛམ་གླིང་ཡོངས་ནང་ལ་རེད་ད། ལས་འགུལ་མ་སྤེལ་བ་ཡིན་ན། ང་ཚོ་ལ་རྒྱབ་སྐྱོར་དེ་ཡོང་མ་རེད། གང་ཡིན་ཟེར་ན། ལས་འགུལ་སྤེལ་དགོས་རྒྱུ་མཚན་གང་ཟེར་ན། ང་ཚོ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་ན་རེད་ད། མི་གིས་མཐོང་དགོས་ཀྱི་ཡོད་རེད། གོ་དགོས་ཀྱི་ཡོད་རེད། ང་བོད་པ་ཡིན། བོད་དེ་ངའི་རྒྱལ་ཁབ་རེད། རྩ་དོན་རྩོད་མཁན་ཡིན་ལབ་ནས་ང་ཚོ་གི་བསམ་པ་ཙམ་འགྲིག་གི་ཡོད་མ་རེད། བཤད་ཐུབ་དགོས་ཀྱི་ཡོད་རེད། བཤད་པ་ཙམ་འགྲིག་གི་ཡོད་མ་རེད། ལས་འགུལ་སྤེལ་བྱས་ཐང་སྟེང་ལ་ཐོན་དགོས་ཀྱི་ཡོད་རེད། བོད་སྐད་སྦྱང་ཡག་དང་ཡོད་རེད་བ། བོད་ཡིག་དང་ནང་ཆོས་དེ་གའི་སྦྱང་བསྡད་པ་ཡིན་ན་བོད་པ་གི་ཞག་རྩི་དེ་ཚ་ཡག་དེ་གལ་ཆེན་པོ་རེད་ཤག་མ་གཏོགས་གཅིག་གི་ཕྲུ་གུ་ནུབ་ཕྱོགས་ཆགས་ཕྱིན་པ་ཡིན་ན། ཨོ་དཀའ་ལས་ཁག་པོ་རེད་འདུག་ད། ད་ག་དེ་ང་ལབ་གི་མེད། ང་ཚོ་ཨ་རི་ནང་ལ་བོད་པ་ཕྲུ་གུ་འགའ་ཤས་ར་བེད་ཁོ་ར་ཨ་རི་མི་ཆགས་ཚར་ཤག་ཨ་ནི་འདི་ཆགས་ཡོང་དུས་ག་ལ་ང་ཚོ་བོད་པ་ཅིག་སླེབས་ཡོད་ཐུག་ག་ཤོག་ཟེར་ན་ཐུག་ག་ཡོང་གི་མི་འདུག་ང་ཨ་རི་ཆགས་ཚར་ཡིན་ཟེར། ཨ་ནི་ཧྥ་རན་སི་ལ་གཟབ་གཟབ་མ་བྱས་ན་མ་གཏོགས་ཁོ་ཚོ་ང་ཚོ་ཧྥ་རན་སི་ཆགས་ཡིན་ཟེར་ལ་འགྲོ་བཞག་པ་ཡིན་ན། འགྲོ་གཅིག་པ་འགྲོ་གི་རེད་བ། དྲང་པོ་ལབ་ན་རེད་ད། དྲང་པོ་ལབ་ན་ང་ཚོ་བོད་པའི་གཞོན་སྐྱེས་ང་མང་པོ་ཐུག་ག་ཕྱིན། འགྲོ་ཡ་ཐག་རིང་པོ་ཞེ་དྲག་ད་མི་འདུག་ཁོ་ཚོ་ཨ་རི་ཆགས་ཡིན་ཡུ་རོབ་ཆགས་ཡིན་ལབ་གི་འདུག་ག་པར་འགྲོ་གི་འདུག་ལབ་པ་ཡིན། ཁོ་ཚོ་མང་ཆེ་ཀོ་རི་ཡ་གི་ལྟད་མོ་ལྟ་གི་འདུག་ཀོ་རི་ཡ་ཁ་ལག་དེ་ཟ་ཤེས་ཀྱི་འདུག་ཀོ་རི་ཡ་གི་ལྟད་མོ་འཁྲབ་མཁན་དུག་ལོག་དེ་གོན་ཤེས་ཀྱི་འདུག་རེད་བ། ཀོ་རི་ཡ་གི་འཁྲབ་སྟོན་ཚོ་གི་སྐྲ་བཟོས་དེ་བཟོ་ཤེས་ཀྱི་འདུག་ཡ། ཐག་རིང་པོ་ཞེ་པོ་འགྲོ་གི་མི་འདུག་ད་ཀོ་རི་ཡ་ཆགས་ཡིན་དེ་ལ་ལྟ་བར་ག་ན་མ་ད་ཨེ་ཤ་ཡ་རང་ཆགས་ཀྱི་འདུག་ཡ། ནུབ་ཕྱོགས་ལ་ནི་ཡང་ཡུ་རོབ་ཀྱི་གོག་སེ་ནང་བཞིན་དེ་ཆགས་ཀྱི་མི་འདུག་ཡ། ཨ་རི་གི་གོག་སེ་ནང་བཞིན་ཆགས་ཀྱི་མི་འདུག་ཆགས་ཡ་དེ་ཡང་ཨ་ཡ་ཀོ་རི་ཡ་རེད་ཤག་ཨ་ཟེར་ན་ཨེ་ཤ་ཡ་རེད་ཡ། དེ་ལས་ད་གང་ཀོ་རི་ཡ་ཕར་འགྲོ་མ་ལས་ད་གང་བོད་པ་ཚོ་ཚུར་བསྡད་ཤག་ན་དྲག་གི་རེད་ཡ། མ་རེད་པས། རེད་པས་མ་རེད་པས། རེད་རེད་རེད། ཡིན་ན་ཡང་ཨ་ནི་མ་འགྲོ་ཟེར་ལ་ཕར་འགྲོ་གི་འདུག་ཟེར་ལབ་ནས་བཞག་བཞག་པ་ལས། རེད་བ། ཨ་ནི་ཡང་ང་རང་ཚོ་ལ་འབད་བརྩོན་བྱས་ནས་བོད་པའི་གི་ཞག་རྩི་དེ་མ་བརླག་བྱས་དཔེ་གལ་ཆེན་པོ་རེད། ད་འདི་གོང་ས་མཆོག་དགོངས་པ་གཙོ་བོ་འདི་རེད། རེད་བ། འདི་ནས་ངེད་ཀྱི་ཁ་སང་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་མཐའ་མ་དེ་རྡོག་རྡོག་འདི་ཞུ་ཡ་ཡིན། ཨ་ནི་ཨ་ལས་ངས་དེ་རྣམ་པ་ཚོ་ལ་ཁ་སང་འདི་གཅིག་ཞུ་ན་བསམ་སོང་། ད་ཉེ་བའི་ཆ་ནས་ཨ་རི་ནང་ལ་རེད་ད། ད་འཛམ་གླིང་ནང་ལ་ཧྥ་རན་སི་ནང་ལ་རེད། བོད་དོན་ལ་རྒྱབ་སྐྱོར་དེ་ཉུང་རུ་འགྲོ་གི་རེད། རེད་འདོད་མ་རེད་འདོད། གསར་འགྱུར་ཁག་བརྒྱུད་ལམ་ཁག་ནས་དོན་ཉུང་རུ་འགྲོ་གི་རེད། ཡིན་ན་ཡང་ཉུང་རུ་འགྲོ་གི་འདུག་ཟེར་བྱས་སེམས་ཤུགས་ཆག་ཡོད་མ་རེད་ད། སྲིད་འཛིན་ཀྲམ་རེད་ཤག་ཟེར་ནས་སེམས་ཤུགས་ཆག་ཡོད་མ་རེད། ངས་ཁྱེད་རང་ཚོ་ལ་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་སྒྲུང་གོ་མ་མྱོང་བ་ངེད་ཀྱིས། གཅིག་བཤད་ག་གཉིས་བཤད་ག་གསུམ་བཤད་ག་གསུམ་མེད། ད་སྲིད་འཛིན་ཨོ་བྷ་མ་སྐབས་ལ་རེད། སྲིད་འཛིན་ཨོ་བྷ་མ་དང་གོང་ས་མཆོག་མཇལ་འཕྲད་གནང་རེད་བ། ཐེངས་གཉིས་གནང་ཚར་རེད། ང་སྲིད་སྐྱོང་ཆགས་དེ་སྔ་ཐེངས་གཉིས་གནང་ཚར་རེད། ད་ད་ལྟ་བར་དུ་ཨ་རི་སྲིད་འཛིན་གྱིས་གོང་ས་མཆོག་མཇལ་འཕྲད་གནང་བའི་སྐབས་ལ་ག་རེ་ནས་ག་རེ་ཟེར་གྱི་ཡོད་ཟེར་ན། ཕོ་བྲང་དཀར་པོ་གི་སྲིད་འཛིན་ལས་ཁུངས་ནང་ལ་མཇལ་འཕྲད་གནང་གི་ཡོད་མ་རེད། ཨོ་ད་ལྟ་སྲིད་འཛིན་ཀྲམ་ག་དུས་ཡིན་ན་ཡང་ཉིན་ལྟར་རེ་བཞིན་དེ་Executive Order མཚན་རྟགས་སྐྱོན་གྱི་འདུག་བ། Oval Office ཟེར་གྱི་འདུག་བ། འདི་ནང་ལ་མཇལ་འཕྲད་གནང་གི་ཡོད་མ་རེད་ཟེར། གནང་གི་ཡོད་མ་རེད། Map Room ནང་ལ་ས་བཀྲ་གི་ཁང་པ་ནང་ལ་གནང་གི་ཡོད་རེད། རེད་བ། ཚང་མས་མཁྱེན་གྱི་ཡོད་པ། རེད་ད། ད་ཨོ་བྷ་མ་གི་མཇལ་འཕྲད་གཉིས་པ་སྐབས་ལ་ག་རེ་བྱས་རེད་ཟེར་ན། ད་ང་ཚོ་འདི་བྱས་ང་ཟླ་བ་དྲུག་སྔོན་ནས་མཇལ་འཕྲད་གྲ་སྒྲིག་བྱེད་ག་འགྲོ་གི་རེད། ཁོ་རང་ཚོ་ལ་ག་རེ་ཞུས་པ་ཡིན་ཟེར་ན། ད་Map Room མཇལ་འཕྲད་གནང་དགོས་པ་རེད། ད་གོང་ས་མཆོག་གི་དགུང་ལོ་80་གྱ་སྟོན་ཕེབས་དགོས་པ་རེད། འཛམ་གླིང་ཡོངས་ལ་དབུ་ཁྲིད་ཁག་གིས་འཚམས་འདྲི་ཞུ་དགོས་པ་རེད། རེད་བ། སྲིད་འཛིན་ཨོ་བྷ་མ་གིས་ད་ལན་དམིགས་བསལ་ག་རེ་གནང་དགོས་ཀྱི་འདུག་ཟེར་ན། གཞི་རྩའི་མཇལ་འཕྲད་དེ་Map Room ནང་གནང་གི་རེད། ཡིན་ན་ཡང་ད་ལན་སྲིད་འཛིན་ཨོ་བྷ་མ་གིས་གོང་ས་མཆོག་ལ་Oval Office ནང་ལ་གདན་འདྲེན་ཞུས་བྱས་གཟིགས་སྐོར་ཅིག་གནང་ན་ཡག་པོ་འདུག་བ། ཨ་ནི་ད་ག་ནང་བཞིན་White House ནང་གི་ལས་ཁུངས་ཁག་གཞན་དག་ནང་ཨ་ནི་ཨོ་བྷ་མ་གིས་གཟིགས་སྐོར་ཅིག་གོང་ས་མཆོག་ལ་གདན་འདྲེན་ཞུ་ཐུབ་ན་དཔེ་ཡག་པོ་འདུག་ཞུས་ཡིན་པས། ཨ་ནི་གྱ་སྟོན་རེ་རབ་ཏུ་བྱུང་ན་སྐད་ཅིག་ཡོད་ན་རེད་བ། གོང་ས་མཆོག་ལ་ཨ་ནི་Happy Birthday ཞེས་བྱས་སྲིད་འཛིན་ཞུ་ཐུབ་ན་ཡག་པོ་འདུག་ཟེར་ཞུས་པ་རེད། དེ་སོང་ཙང་ཨོ་བྷ་མ་གི་མཇལ་འཕྲད་བཞི་པ། ང་ཚོའི་བཀའ་ཤག་སྐབས་ལ་མཇལ་འཕྲད་གཉིས་པ་རེད་ད། འདི་གི་ཉེ་ཆར་པར་ཐོན་གྱི་རེད། གཟིགས་དང་། གོང་ས་མཆོག་Oval Office ནང་རང་ལ་ཕེབས་ཡོད་ད། ད་རེས་ངས་བཤད་པ་ཁྱེད་ཚོ་ཐེངས་དང་པོ་ཡིན་ལ། འདི་ཁྱེད་ཚོ་Oval Office ལ་ཕེབས་པ་སུས་མཁྱེན་གྱི་ཡོད། ལག་པ་ཞིག་བཀྱག་དང་། ཧ་གོ་མི་འདུག་ཨ། Oval Office ནང་ལ་ཕེབས་ཡོད་ད། པར་ད་White House ལ་བཏོན་ཤག་འདི་སོང་ཙང་ཆབ་སྲིད་ལབ་མཁན་དེ་ཐབས་ཇུས་རེད། Oval Office ལ་ད་ལྟ་བར་དུ་ཕེབས་ཆོག་གི་ཡོད་མ་རེད་ཟེར་བ་ཕེབས་པ་ཆགས་ཡོད། ད་ཕེབས་པ་ཆགས་ཙང་ང་ཚོ་གི་རེ་བ་དེ་ག་རེ་རེད་ཟེར་ན། ད་མ་འོངས་པ་ལ་ཨ་ནི་སྲིད་འཛིན་མཇུག་མ་ཕེབས་ཡོང་དུས་ཁ་ལ་ཨ་ནི་ད་Map Room ལ་མཇལ་འཕྲད་གནང་གི་ཡིན་ཟེར་ལབ་པ་ཡིན་ན་མ་རེད། Oval Office ནང་ལ་སྔོན་མ་ཕེབས་ཡོད་རེད་ད། ཁྱེད་རང་གིས་Oval Office དེ་རིང་བཞུགས་ཀྱི་རེད་ཟེར་ལབ་པ་ཡིན་ན་ཨ་ནི་གོམ་པ་གཉིས་པ་འདུག་ཟེར་ག་ཡོད་རེད། དེ་སོང་ཙང་ཆབ་སྲིད་ཚོགས་པ་ག་འདྲ་ཅིག་སླེབས་ཀྱི་ཡོད་པ་ཡིན་ན་ཡང་ལམ་ཁ་ཡོད་རེད་ད།